ཁ་སང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ད་རེས་ཐོག་མར་རྒྱང་ཐག་རིང་བའི་མེ་ཤུགས་འཕུར་མདའ་དེ་དག་ཨུ་རུ་སུའི་ས་ཐོག་ཏུ་བེད་སྤྱོད་བྱེད་ཆོག་པའི་བཀའ་འཁྲོལ་དེ་གནང་ཡོད་པ་རེད། བཀའ་འཁྲོལ་འདིའི་འོག་ལ་ཨུ་རུ་སུའི་ནང་ཁོངས་ས་ཁུལ་དང་དམག་མི་འདུ་ཁོངས་བྱེད་ཡུལ་ཚང་མའི་ཐོག་ལ་གཏོར་རྒོལ་བྱེད་ཐུབ་པའི་ནུས་པ་ཡོང་གི་རེད། ཡུཀ་རེན་ལ་ད་ལྟ་ཡོད་བཞིན་པའི་མེ་ཤུགས་འཕུར་མདའ་དེ་དག་གི་རྒྱང་ཐག་མེ་ཊར་70་ཙམ་མ་གཏོགས་སླེབས་ཐུབ་ཀྱི་མེད་པ་དང་། ཨ་མི་རི་ཀའི་མེ་ཤུགས་འཕུར་མདའ་དེ་དག་རྒྱང་ཐག་མེ་ཊར་200་ཙམ་གྱི་ཐོག་ལ་གཏོར་རྒོལ་བྱེད་ཐུབ་པའི་ནུས་པ་ཡོད་པ་རེད། Want to make sure that Ukraine ང་ཚོས་ཡུཀ་རེན་གྱིས་རང་གི་བདེ་དོན་སྲུང་སྐྱོབ་བྱེད་ཐུབ་པའི་གནས་བབ་བཟང་པོ་ཞིག་བཟོ་ཐབས་བྱ་རྒྱུ་ཡིན། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་གསུང་དོན་བྱས་པ་ཡིན་ན། ད་རེས་ཨ་མི་རི་ཀའི་སྲིད་བྱུས་ལ་འགྱུར་བ་འདིའི་རྒྱུ་མཚན་གཙོ་བོ་དེ་ནི། ཨུ་རུ་སུ་ལ་དམག་དོན་རོགས་རམ་གྱི་ཆེད་དུ་བྱང་ཀོ་རི་ཡ་ཡིས་དམག་མི་ཁྲི་གཅིག་ལྷག་ཙམ་ཞིག་ཆེད་གཏོང་བྱས་པ་འདིའི་རྐྱེན་གྱིས་ཡིན་པ་རེད། Ракеты сами. མེ་ཤུགས་འཕུར་མདའ་དེ་དག་གི་ནུས་ཤུགས་མངོན་གསལ་ཆགས་ཀྱི་རེད། ང་ལ་ཡིད་ཆེས་ཡོད། འོན་ཀྱང་ཨུ་རུ་སུ་ཡིས་རེས་གཟའ་ཉི་མའི་ཉིན་མོ་ཡུཀ་རེན་རྒྱལ་ཡོངས་ཀྱི་ནང་ལ་མི་མེད་འཕུར་གྲུ་དང་མེ་ཤུགས་འཕུར་མདའ་200་ལྷག་ཙམ་བློས་གཏོང་བྱས་ཏེ། འདི་ལོའི་ནང་ལ་ཡུཀ་རེན་གྱི་ཐོག་ལ་དྲག་རྒོལ་ཤུགས་ཆེ་ཤོས་ཤིག་བྱས་ཡོད་པ་རེད། དེའི་བར་ན་ཡུཀ་རེན་གྱི་ཞི་བའི་མི་སེར་དང་བླངས་པ་མང་པོ་ཞིག་གིས་རང་གི་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དུ་དམག་མིར་འཛུལ་ཞུགས་བྱས་ཡོད་པ་རེད། དམག་སར་ཚེ་སྲོག་ཤོར་བ་རྣམས་ཀྱི་རྗེས་ཤུལ་ནང་མི་རྣམས་ཀྱིས་གདུང་སེམས་ཆེན་པོས་དྲན་རྟེན་འདྲ་མིན་བཙུགས་ནས། ཁོང་ཚོས་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་བྱས་པ་དེ་དག་མ་བརྗེད་པར་དྲན་གསོ་བྱེད་ཀྱི་ཡོད་པ་རེད། དེ་བཞིན་དམག་འཁྲུག་འདི་རྒྱུན་མཐུད་བྱེད་བཞིན་པ་དང་། འབྱུང་ཁམས་ནམ་དུས་ཀྱི་འགྱུར་བ་འགྲོ་བཞིན་པའི་ཁྲོད་དུ། དྲན་རྟེན་གྱི་ས་གནས་འདིའི་སྟེང་དུ་དར་ཆ་དེ་དག་རླུང་གིས་གཡོ་བཞིན་དུ་མི་མང་ཚོ་ལ་ཡིད་སྐྱོའི་གནས་ཚུལ་ཞིག་དྲན་སྐུལ་བྱེད་ཀྱི་ཡོད་པ་རེད། སི་ཝེ་ཏ་ལ་ན་ཁི་རི་ཆན་ཀོ་ཡིས་ཁོང་རང་གི་བུ་དམག་སར་ཚེ་སྲོག་ཤོར་བ་འདིའི་ཆེད་དུ་དྲན་རྟེན་གྱི་དར་ཆ་ཞིག་བཙུགས་ཡོད་པ་རེད། Щоб хтось хоч пройшов і подивився, що ངས་དྲན་རྟེན་དེ་བཙུགས་ནས་ས་ཆ་འདི་ལ་ཡོང་མཁན་ཚང་མས་ངའི་བུ་ཡིས་ང་ཚོའི་ཆེད་དུ་ཚེ་སྲོག་བློས་གཏོང་བྱས་པ་དེ་མཐོང་ཚོར་ཡོང་བའི་རེ་བ་བྱེད་ཀྱི་ཡོད། ཨེ་པི་གསར་ཁང་གི་གནས་ཚུལ་སྤེལ་དོན་དེར་གཞིགས་ན། དམག་འཁྲུག་གི་ལོ་དང་པོའི་ཕྱི་ཟླ་5་པའི་ནང་ལ་ཨུ་རུ་སུའི་དཔུང་དམག་དེ་དག་རྒྱལ་ས་ཀིའེབ་མངའ་ཁུལ་ནས་ཕྱིར་འཐེན་བྱས་པའི་རྗེས་སུ། རྒྱལ་སའི་གླིང་ག་འདིའི་སྟེང་དུ་དྲན་རྟེན་གྱི་དར་ཆ་དང་པོ་དེ་བཙུགས་ཡོད་པ་རེད། དེ་ནས་བཟུང་སྤང་ཐང་འདིའི་སྟེང་དུ་དར་ཆའི་རུ་དར་བསྒྲིགས་པའི་དྲན་རྟེན་ཞིག་ཏུ་གྱུར་ཡོད་ཀྱང་། དམག་འཁྲུག་ཟམ་མ་ཆད་པར་རྒྱུན་མཐུད་ནས། སྔོ་ལྗང་ལྡན་པའི་སྤང་གཤོངས་འདིའི་ཐོག་ལ་དྲན་རྟེན་གྱི་དར་ཆ་སྟོང་ཕྲག་མང་པོ་བཙུགས་ནས། ད་ཆ་དུར་ཁྲོད་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། རང་བཙན་ཐང་ཆེན་ཞེས་འབོད་པ་འདི་ནི་ཡུཀ་རེན་རྒྱལ་ཁབ་འདིའི་གསར་བརྗེའི་ལོ་རྒྱུས་མང་པོའི་ལྟེ་གནས་ཤིག་ཡིན་པ་དང་། ད་ཆ་དམག་སར་ཚེ་འདས་རྣམས་ཀྱི་རྗེས་དྲན་ཞུ་རྒྱུའི་ལོ་རྒྱུས་ཀྱི་ཆ་ཤས་ཤིག་ཏུ་གྱུར་ཡོད་པ་རེད། དམག་མི་དང་ཁོང་ཚོའི་ནང་མི་རྣམས་ཀྱིས་ས་ཆ་འདིར་ཡོང་ནས་ཉིན་ལྟར་མེ་ཏོག་འཇོག་པ་དང་མྱ་ངན་གུས་འདུད་ཞུ་གི་ཡོད་པ་རེད། འོན་ཀྱང་རྒྱལ་ས་ཀིའེབ་ནང་ལ་མི་མང་སྤྱི་བྱིངས་ཀྱིས་རྒྱུན་ལྡན་མི་ཚེའི་ནང་ལ་ཕྱིར་ལོག་བྱེད་བཞིན་དུ་འབྱུང་འགྱུར་ཇི་ཡོང་གི་ལ་ངང་སྒུག་བྱེད་བཞིན་པའི་ཁྲོད་དུ། དྲན་རྟེན་འདི་དག་གིས་ཡུཀ་རེན་གྱིས་དེང་སྐབས་རྒྱལ་ཁབ་ཀྱི་རང་དབང་སྲུང་སྐྱོབ་ཀྱི་དོན་དུ་དཀའ་ཚེགས་ཆེན་པོ་ཞིག་ལ་གདོང་ལེན་བྱེད་བཞིན་པའི་གནས་ཚུལ་དེ་དྲན་སྐུལ་བྱེད་ཀྱི་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།